འོ་རྣམ་པ་ལྷན་རྒྱས་ཚོ་དེ་ཡག་པོ་ཅིག་གསན་ན། འདི་ག་རེ་ཟེར་ན། ང་ཚོ་རི་བོ་དགེ་ལུགས་པ་གི་ད་ཐུན་མོང་མ་ཡིན་པའི་ཨ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པའི་ཐུན་མོང་མ་ཡིན་པའི་བླ་མ་མཆོད་པའི་ཚོགས་ཞིང་ཨ་ནི་སྐུ་དངོས་ཨ་ནི་དེར་དེ་ནས་མཇལ་ཡུལ་ཞུ་ཡས་འདུག་ད་འདི་ག་རེ་ཟེར་ན། ད་ང་རང་ཚོ་གི་དེ་ཚོགས་ཞིང་འདི་ནི་ནམ་ཞག་འཁོར་བའི་རྒྱུན་དུ་ད་ཐང་ག་དང་དེ་འདྲའི་ནང་ལོགས་ནས་མང་པོ་ཅིག་མཇལ་མི་འདུག་ཨ་ནི་དངོས་སུ་སྐུ་དེ་འདྲའི་བསྒྲིགས་པ་འདི་ད་ཉུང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 ་ཅིག་ལས་མཇལ་ཡས་མི་འདུག་འདི་ནི་ད་ལྟ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་གི་ཁོངས་སུ་གཏོགས་པའི་དཀར་མཛེས་དགོན་ཆེན་དགོན་པའི་ནང་ལོགས་ལ་ཡ་ཨ་ནི་བླ་མ་མཆོད་པའི་ཚོགས་ཞིང་གྲ་རྒྱས་པོ་དེ་འདྲ་ཅིག་མཇལ་ཡས་འདུག་ད་འདི་རི་བོ་དགེ་ལུགས་པའི་ཐོག་ནས་བཤད་པ་ཡིན་པ་ཡིན་ན། ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་བའི་སྲུང་མ་པོ་དོ་ལ་ཡ་འདི་ལ་ཡ་ཨ་ནི་གནས་བསྡད་པ་རེད། ད་ད་ག་ནང་བཞིན་པའི་ཨ་ནི་བླ་མ་མཆོད་པའི་ཚོགས་ཞིང་གི་ཕྱི་ལ་ཡ་ཨ་ནི་ཡུལ་འཁོར་སྲུང་དང་འཕགས་སྐྱེས་པོ། སྤྱན་མི་བཟང་དང་རྣམ་ཐོས་སྲས། རང་རང་འཁོར་དུ་སྒོ་གཤེགས་སོ། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ་ཟེར་དེ་འདྲས་གནས་བསྡད་པ་རེད། བྱས་ཙང་ང་རང་ཚོ་ནམ་ཞག་འཁོར་བའི་རྒྱུན་དུ་ནང་པ་སངས་རྒྱས་པའི་ཆོས་ལ་ཡང་སྐྱབས་འགྲོ་དེ་ཚུལ་བཞིན་དུ་སྐྱོར་བྱས་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་འོང་བཞིན་པ་གནང་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། བྱས་ཙང་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་བའི་སྲུང་མ་པོ་དོ་ལ་ཡ་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་འཚོལ་གྱི་ཡོད་པ་དེ་འདྲས་བཀའ་གནང་གི་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཚོ་གིས་ད་རེས་ས་ག་ཟླ་གི་དུས་ཚོད་འདི་ལ་བརྟེན་བྱས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་ཨ་ནི་ཐུན་མོང་མ་ཡིན་པའི་དུས་ཆེན། སྐུ་བལྟམས་པའི་དུས་ཆེན། སངས་རྒྱས་པའི་དུས་ཆེན། དགོངས་པ་མྱ་ངན་ལས་འདས་པའི་དུས་ཆེན། དུས་ཆེན་ཁྱད་པར་ཅན་དེ་འདྲ་ཞིག་ཡིན་ཙང་། ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཛད་པ་12ཀྱི་ནང་ལོགས་ནས་གསུང་གི་མཛད་པ་དེ་མཆོག་ཏུ་གྱུར་པ་དེ་འདྲ་ཞིག་རེད། བྱས་ཙང་ང་རང་ཚོ་གསུང་གི་མཛད་པ་ཟེར་དུས་ད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ང་ཚོ་ལ་བཞག་གནང་བའི་ཆོས་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་ཆོས་ཁྲི་84000ལ་སོགས་པའི་ཨ་ནི་དེ་འདྲས་ཀྱི་རྩ་ཆེན་པོ་ཞེ་པོ་བཞག་ནས་ང་རང་ཚོ་གི་ད་ལྟ་ཨ་ནི་འཕགས་པའི་དགེ་འདུན་དང་བཅས་པ་རྣམས་ཀྱིས་སློབ་པ་སློབ་གཉེར་དེ་འདྲས་ཀྱི་ཨ་ནི་སློབ་སྦྱོང་གནང་དང་གནང་བཞིན་པ་བཅས་བྱས་ང་ཚོ་མཁན་པོ་མི་ནག་གི་ལས་གཡས་ཤོག་དང་གཡོན་ཤོག་གི་ཐོག་ནས་སྤྱིར་སངས་རྒྱས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཉི་མ་ཐོབ་པ། རྩ་བའི་བླ་མ་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་པ་དེ་འདྲ་ལ་ཡང་ཐུགས་སྨོན་སྐྱབས་འཇུག་གནང་ཡས་དེ་ང་ཚོ་ཚང་མ་ལོ་ལས་གཡས་ཤོག་དང་གཡོན་ཤོག་གི་ཐོག་ནས་རོགས་པ་གནང་རོགས་གནང་ཞུ་ཡས་དེ་འདྲ་ཡིན། ད་དེ་བླ་མ་མཆོད་པའི་ཚོགས་ཞིང་ཟེར་ནས་བ་འདི་རེད་ད། རྣམ་པ་ལྷན་རྒྱས་ཅིག་གི་གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་གནང་། དེ། ད་དེ་གཡས་གཡོན་དེ་ནས་ཚོ་ཨ་ནི་ག་རེ་ཡོད་རེད་ཟེར་ན། ད་ང་རང་ཚོ་གི་ཆོས་ལུགས་ཀྱི་གྲུབ་མཐའ་མི་འདྲ་བ་བཞི་གི་ཨ་ནི་སྐུ་འདྲ་རྗེ་ཡབ་སྲས་གསུམ་ལ་སོགས་པ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ད་ག་རེ་ཡིན་ནའི་ལས་དེ་འདྲའི་ཆོས་ལུགས་གྲུབ་མཐའ་མ་འདྲ་བ་སྐུ་གསུང་ཐུགས་རྟེན་མང་པོ་ཅིག་བཞུགས་ཤག་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དཀར་མཛེས་དགོན་ཆེན་དགོན།